ཁམས་བཟང་། བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་རིང་ང་ཚོ་གི་སློབ་ཚན་འདི་གི་འདི་ཆགས་ཡིན་ག་ས་མངོན་བརྗོད་རེད་བ། ད་མངོན་བརྗོད་ནང་ལོགས་ནས་གྲངས་ཀྱི་མངོན་བརྗོད་ཡོད་རེད། ཨ་ནི་མངོན་བརྗོད་མང་པོ་ཡོད་རེད་བ། ད་འདིའི་ནང་ལོགས་ནས་དེ་རིང་ང་ཚོ་ག་རེ་ད་ཉི་མའི་གི་མངོན་བརྗོད། ཉི་མ་ལ་ག་འདྲ་ཅིག་ལབ་དགོས་རེད། འདི་མངོན་བརྗོད་སྒང་ལ་ཨ་ནི་ཉི་མའི་མངོན་བརྗོད་ནང་ལོགས་ནས་ཨ་ནི་མངོན་བརྗོད་ཆ་ཚང་ད་རིང་འགྲོ་ཐུབ་མ་རེད་རོ། ད་ཉི་མའི་མངོན་བརྗོད་ནང་ལོགས་ལ་ཁོ་ཁྱིམ་12ཡོད་རེད་རོ། ད་ཁྱིམ་12དེ་མར་འགྲེལ་བཤད་བྱས། ཨ་ནི་མར་དེ་རྗེས་ལ་ཡང་འདུག་སེ་མར་མུ་མཐུད་ཞུ་རེས་བྱས། ཨ་ནི་དང་པོ་དེ་ལ་ཡ་ག་རེ། དངུལ་ཆུ་དྷརྨ་བྷ་དྲ་གི་རེད་བ། དངུལ་ཆུ་ཆུ་བཟང་གིས་ཨ་ནི་མངོན་བརྗོད་རྒྱ་མཚོ་ཆུ་ཐིགས་བརྩམས་ཡོད་རེད་ཟེར་རེད་བ། དེ་ཙང་དངུལ་ཆུ་དྷརྨ་བྷ་དྲ་ཁོང་རང་གི་ལོ་རྒྱུས་དུ་མ་མདོར་བསྡུས་འདུག་ཞུ་བ་ཡིན་ན། སློབ་དཔོན་དངུལ་ཆུ་དྷརྨ་བྷ་དྲའམ་དངུལ་ཆུ་ཆུ་བཟང་ནི། གཙང་གཡས་རུའི་རོང་སྟོད་ཕྱུག་མོའི་ཡུལ་དུ་ཡབ་བཀྲ་ཤིས་དཔལ་འབྱོར་དང་ཡུམ་མཁའ་འགྲོ་དཔལ་སྐྱིད་གཉིས་ཀྱི་སྲས་སུ་ཕྱི་ལོ་1772ལོར་སྐུ་འཁྲུངས་ཟེར། སློབ་དཔོན་ད་དངུལ་ཆུ་ཆུ་བཟང་ནས་རེད། ད་དྷརྨ་བྷ་དྲ་ལབ་ཡིན་ན་རྒྱ་གར་སྐད་ནས་རེད་བ། ཨ་ནི་རྒྱ་གར་སྐད་ནང་དྷརྨ་བྷ་དྲ་དང་བོད་སྐད་ནང་ལ་ཡང་དངུལ་ཆུ་ཆུ་བཟང་ཟེར་རེད་བ། བྱས་ཙང་ཁོང་ག་བ་ལ་འཁྲུངས་རེད་ལབ་ཡིན་ན་གཙང་ཕྱོགས་ལ་འཁྲུངས་རེད། གཙང་གི་ཨ་ནི་རོང་སྟོད་ཕྱུག་མོ་རེད་ལུང་པ་དེ་ལ་ཡང་འཁྲུངས་ཡོད་རེད། ཁོང་གི་ཡབ་ཀྱི་མཚན་ལ་ཡང་བཀྲ་ཤིས་དཔལ་འབྱོར་དང་པཱ་ལགས་ཀྱི་མཚན་རེད་བ། ཡུམ་གྱི་མཚན་ལ་ཨ་མ་ལགས་ཀྱི་མཚན་ལ་མཁའ་འགྲོ་དཔལ་སྐྱིད་རེད་བ། ད་ག་དུས་འཁྲུངས་རེད་ལབ་ན་1772ལོ་དེ་ལ་སྐུ་འཁྲུངས་པ་རེད། ད་ཁོང་གིས་ག་རེ་ག་རེ་གནང་ཡོད་མེད་ཅིག་རེད་བ། ད་དེ་ཁོང་གིས་དཀའ་ལས་ག་འདྲ་བརྒྱབ་ཡོད་མེད་འདིའི་ཐོག་ཨ་ནི་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན། ཁོང་རང་དགུང་ལོ་11པར་དགུང་ལོ་11 ལོ་11ལ་ཁོ་རང་གི་ཨ་ཞང་ཅིག་ཡོད་རེད། ཨ་ཞང་རྒན་པོ་རྒན་གོག་ཅིག་རེད་བ། དེ་ཨ་ཞང་དེ་གི་མཚན་ལ་ལྷ་བུ་ལྷ་བུ་ལབ་དགོས་རེད། ཨ་ཞང་གི་རྩ་ནས་ག་རེ་སྦྱངས་རེད་ལབ་ན། ད་ཁོ་རང་གི་ཡི་གེ་ད་འདི་ད་དགེ་རྒན་དང་པོ་དེ་ཨ་ཞང་དེ་ཆགས་པ་རེད་བ། ད་ཨ་ཞང་དེ་རྩ་ནས་ག་རེ་སྦྱངས་རེད་ལབ་ན། ཨ་ནི་ཡི་གེ་བྲི་ཡ་ཀློག་ཡ་དེ་འདྲས་ཀྱི་ར་ཨ་ནི་སྦྱང་ཡ་འགོ་བཙུགས་རེད། ཨ་ནི་སྤྱིར་བཏང་ཁོང་རང་དཔེ་མི་སྲིད་ཀྱི་རེད་བ། ཁྱིམ་ཚང་ཤིན་ཏུ་སྐྱོ་བོ་ཡིན་པ་རེད་བ། དཔེ་མི་སྲིད་ཀྱི་ད་ནང་མི་སྐྱོ་བོ་དེ་འདྲས་ཅིག་རེད་བ། ཡིན་པ་མ་ཚད་ཨ་ནི་ཁོང་རང་གི་སློབ་སྦྱོང་ག་འདྲས་གནང་གི་ཡོད་ལབ་ན། ར་ལུག་འཚོ་ར་ལུག་འཚོ་གི་འཚོ་གི་ལ་ཨ་མཉམ་དུ་ལ་ད་བྲིས་དེབ་ཀློག་དེབ་གང་ཁུར་ཡོད་མ་རེད། ད་ཡིན་ག་རེ་བྱེད་དགོས་ལབ་ན། རྡོ་ལེབ་ལེབ་དེ་འདྲའི་སྒང་ལ་ར་རྡོ་ངོ་འཇམ་པོ་དེ་འདྲའི་ལེབ་ལེབ་སྒང་ལ་ཡི་གེ་བྲི་ཡ་སྦྱང་ཡ་དགོས་རེད། ད་ག་ནང་བཞིན་གྱི་ས་ཆ་སྒང་ལ་ས་སྒང་ལ་ས་སྒང་ལ་རི་མོ་བྲི་ཡ་ཡི་གེ་བྲི་ཡ་དེ་འདྲའི་ཡི་གེ་ཅིག་སྦྱངས་ནས་རེད་བ། ཨ་ནི་ཁོང་རང་གི་མཛུབ་མོ་ད་དེ་འདྲའི་སྒང་ལ་རྡོ་ལེབ་དང་དེ་འདྲའི་སྒང་ལ་ས་སྒང་བྲི་གི་ཡོད་ཙང་ཨ་ནི་ཁོང་གི་མཛུབ་གི་མཛུབ་མོ་ཅིག་རེད་བ། འདི་མཛུབ་མོ་དཔེ་ཐེངས་མ་མང་པོ་རྡོལ་ཚར་རེད། འཕྲོ་བརླག་འགྲོ་ཙང་རྨ་བཟོས་རེད་ཟེར་རེད་བ། ཁྱིམ་ཚང་ཤིན་ཏུ་སྐྱོ་བོ་ཡིན་པར་མ་ཟད་ར་ལུག་འཚོ་བར་ཞོར་ལ་རྡོ་ལེབ་ངོས་འཇམ་པ་དང་ས་གཞི་སོགས་ཀྱི་སྟེང་དུ་ཡི་གེ་བྲི་ཀློག་བྲི་སྦྱོང་བྱས་པས་ལག་པའི་མཛུབ་མོ་ཐེངས་མང་རྡོལ་ཟེར། ད་ལག་པའི་མཛུབ་མོ་དེ་ཐེངས་མང་པོ་ཨ་ནི་རྨ་བཟོས་ཡོད་རེད། ཡུན་རིང་སྦྱངས་པས་ད་དེ་འདྲས་བྱས་ནས་ཡུན་རིང་པོ་ཅིག་སྦྱངས་ནས་ད་ག་རེ་བྱེད་ལབ་ན། དབུ་ཅན་ཐོག་ལ་ཡི་གེ་བྲི་ཡ་དང་ཀློག་ཡ་དང་དཔེ་མི་སྲིད་མཁས་པ་ཆགས་རེད། ཐོགས་པ་མེད་པར་གྱུར། ཨ་ནི་སློབ་དཔོན་ཕྱི་ལོ་1785ལོ་དེ་ལ་དགུང་གྲངས་14། ད་ལོ་14རེད་བ། འདིའི་སྐབས་སུ་ཁོང་རང་བཀྲ་ཤིས་དགེ་འཕེལ་གླིང་ལ་ག་རེ་ཟ་ཨ་ནི་སྐུ་ཞབས་ཅིག་ཕེབས་རེད། རབ་ཏུ་བྱུང་རེད། དགུང་གྲངས་18དང་19འི་ཐོག་ས་ད་ལོ་18། ཁོང་རང་ལོ་18། ད་ནང་བཞིན་གྱི་ཁོང་རང་ལོ་18དང་19མཚམས་སླེབས་དུས་ཙམ་པ་ལ་ད་18ལ་ཨ་ནི་གཅེན་པོ་ཅོ་ཅོ་དེ་གྲོངས་འདུག་ཨ་ནི་ད་ནང་བཞིན་ལོ་19ལ་ཨ་མ་ལགས་འདུག་གཤེགས་འདུག་འདི་དེ་བཞིན་རིམ་པས་རིམ་པས་ཀྱི་ལོ་རེ་རེ་རེ་བཞིན་འདི་འདྲའི་གཤེགས་ནས་དཀའ་ངལ་དཔེ་མི་སྲིད་ཆེ་རེད། ལོ་19ལ་ཨ་ནི་ཁོང་རང་གིས་ག་རེ་བྱས་ལབ་ན། 18ལ་རབ་ཏུ་བྱུང་གྲྭ་པ་བྱས། 19ལ་ཨ་ནི་དགེ་སློང་གི་སྡོམ་པ་རེད་བ། དགེ་ཚུལ་དང་དགེ་སློང་གི་སྡོམ་པ་ཡོད་རེད་བ། ཨ་ནི་ཁོང་དགེ་སློང་གི་སྡོམ་པ་བཞེས་རེད། ལོ་35ལ་ད་ཁོང་རང་གི་སློབ་སྦྱོང་བྱེད་ཡ་དེ་ད་ལོ་11ནས་འགོ་བཙུགས་བྱས་ད་ལོ་35ལ་ག་རེ་བྱས་ན་ཁོང་རང་གི་སྙན་ངག་སུམ་རྟགས་ད་ནང་ད་ང་ཚོ་ཁྲིད་བཞིན་པ་གི་མངོན་བརྗོད་སྡེབ་སྦྱོར་དེ་འདྲ་ལ་དཔེ་མི་སྲིད་མཁས་པ་ཆགས་རེད། མཁས་པ་ཆགས་པ་མ་ཟད་ཨ་ནི་ཚང་མ་སྙན་གྲགས་ཁྱབ་པ་རེད། སྙན་གྲགས་ཀུན་ཏུ་ཁྱབ་པ་རེད་ན་སྙན་གྲགས་ཁོང་རང་དཔེ་མི་སྲིད་མཁས་པ་ཡིན་པའི་སྙན་གྲགས་ཡོངས་སུ་ཁྱབ་པ་རེད། ལོ་35ནས་ལོ་80བར་དུ་ལ་ད་ཁོང་རང་གིས་ག་རེ་བྱས་ཡོད་ལབ་ན་དངུལ་ཆུ་རི་ཁྲོད་ལབ་ནས་རེད་བ། རི་གཅིག་གི་མིང་རི་ཁྲོད་གཅིག་གི་མིང་རེད་བ། དངུལ་ཆུ་རི་ཁྲོད་ལ་ཨ་ནི་ཁོ་སྒྲུབ་པ་བྱས་ནས་སྒོམ་བརྒྱབ་ནས་རེད་བ། ཨ་ནི་དེ་འདྲ་བཞུགས་ཡོད་རེད། ཨ་ནི་ཁོང་རང་གིས་ད་བསྟན་བཅོས་རུ་བྱས་ན། ག་རེ་ག་རེ་བརྩམས་ཡོད་རེད་ན། མངོན་བརྗོད་རྒྱ་མཚོ་ཆུ་ཐིགས། ད་ནི་ང་ཚོ་སྦྱང་ཡ་དེ་རེད། མངོན་བརྗོད་རྒྱ་མཚོ་ཆུ་ཐིགས་བྱས། ད་ག་ནང་བཞིན་གྱི་གྲངས་ཀྱི་མངོན་བརྗོད་བྱས། བློ་སྦྱོང་དོན་བློ་སྦྱོང་ཡ། བསམ་བློ་བཏང་སྟངས། འོ་དེ་འདྲས་བློ་སྦྱང་ཡ། དེ་འདྲས་བློ་སྦྱོང་དོན་བདུན་མའི་ཟིན་བྲིས་གཅིག་བྱས། འདི་ལ་སོགས་པ་མང་པོ་ཅིག་ཁོང་མཛད་ཡོད་རེད། ད་ཁོང་དགུང་ལོ་80ལ་ཕྱི་ལོ་1851ལོ་80ལ་ཨ་ནི་ཁོང་རང་ད་ལྟ་སྒྲུབ་པ་ཉམས་ལེན་བྱེད་སའི་གི་རི་ཁྲོད་ཅིག་ཡོད་རེད་བ། དངུལ་ཆུ་རི་ཁྲོད་འདི་ལ་ཡ་སྐུ་མྱ་ངན་འདས་པ་རེད། དེ་དང་ཁོང་རང་གི་དགུང་ལོ་10ནས་བྱས་དགུང་ལོ་ད་གང་ཅི་ལོ་དགུང་ལོ་80བར་དུ་ལ་ཁོང་གིས་སློབ་སྦྱོང་གནང་ཕྱོགས་བྱས། ད་ག་ནང་བཞིན་གྱི་སྒྲུབ་པ་ཉམས་ལེན་བྱས་བྱས་ཁོང་རང་གི་མི་ཚེ་ནང་གི་དཀའ་ངལ་ག་རེ་ག་རེ་བྱུང་། དཀའ་ངལ་ག་ཚོད་རྒྱག་འདུག་ར་སློབ་སྦྱོང་ཐོག་ལ། འོ་དེ་འདྲས་ཀྱི་མཐའ་མ་དེ་ལ་ཁོང་དཔེ་མི་སྲིད་མཁས་པ་སྙན་གྲགས་ཤིག་མཁས་པ་རེད་ཟེར་རོ། ད་མངོན་བརྗོད་རྒྱ་མཚོ་ཆུ་ཐིགས་ནང་ལོགས་ད་འགོ་བཙུགས་ཡ་དེ་འདི་རེད་ད། ད་རིང་ང་ཚོ་ག་རེ་རེད་ན། སྤྱིར་བཏང་གི་ཉི་མའི་མིང་ནང་ལོགས་ལ་ཉི་མ་དཔེ་མང་པོ་ད་ཉི་མའི་མིང་དཔེ་མང་པོ་ཡོད་རེད། འདི་ནང་ལོགས་ནས་ད་ང་ཚོ་དེ་རིང་ད་ཕྱེད་ཀ་ཞིག་འགྲོ་ཐུབ་ན་བསམ་ཟེར་བ། ད་ད་ལྟ་སྤྱིར་བཏང་གི་ཉི་མའི་མིང་ནང་ལོགས་ལ་འདི་ནང་ལོགས་རྩ་བ་ཅིག་ཡོད་རེད་རོ། འདི་རྩ་བ་ཞིག་འདུག་བ། 12 བདག་པོ་འོད་སྟོང་ལྡན། ནམ་མཁའི་ནོར་བུ་པདྨའི་གཉེན། རྟ་བདུན་བདག་པོ་རྟ་ལྗང་ཅན། སྣང་བྱེད་མེ་ཟླུམ་ཉི་མའི་མིང་ཟེར་བ། ད་འདིའི་རྩ་བ་དེ་ཁྱེད་རང་ཚོ་གི་ག་རེ་འཛིན་གྲྭ་ལྔ་པ་ཕྲུ་གུ་ཡིན་ན་འདིའི་རྩ་བ་དེ་ཡིན་གཅིག་མིན་གཅིག་ཨ་ནི་ཁྱེད་རང་ཚོ་བློ་འཛིན་བྱེད་དགོས་ཀྱི་རེད་བ། ད་རིམ་པས་རིམ་པས་མར་ཕྱིན་པ་ཡིན་ན་འགྲེལ་བཤད་བརྒྱབ་པ་ཡིན་ན་སྤྱིར་བཏང་ཁྱེད་རང་ཚོ་ག་རེ་ཞུ་ལ་12 བདག་པོ་འོད་སྟོང་ལྡན། ནམ་མཁའི་ནོར་བུ་པདྨའི་གཉེན། རྟ་བདུན་བདག་པོ་རྟ་ལྗང་ཅན། སྣང་བྱེད་མེ་ཟླུམ་ཉི་མའི་མིང་ཟེར་དེ་ཚོ་ངེས་པར་དུ་ཤེས་དགོས་ཀྱི་རེད། ག་རེ་ཟེར་ན་འདི་རྩོམ་འབྲི་ཡག་ལ་ཨ་ནི་ད་གི་རྨང་གཞི་འདུག་རྩོམ་འབྲི་ཡག་གི་རྨང་གཞི་འདི་དགོས་ཀྱི་རེད། ད་ཉི་མ་རྟག་པར་ང་ཚོ་གི་རྩོམ་འབྲི་དུས་ཙམ་པ་ཉི་མ་རྐྱང་རྐྱང་བྲིས་བསྡད་ན་སྙན་པོ་ཡོད་མ་རེད་བ། ཡང་ཨ་ནི་འཛིན་གྲྭ་ལྔ་པ་དྲུག་པ་སླེབས་ཚར་རེད། ད་དུང་ཉི་མ་ཟེར་བྲིས་བསྡད་ན་དེ་ཁོ་ཏག་ཏག་འགྲིག་གི་མ་རེད་བ། བྱས་ཙང་ཁོ་ཡང་ཉི་མ་དེ་ལ་མིང་བསྒྱུར་ནས་12 བདག་པོ་ལབ་ན་འགྲིག་གི་འདུག་འོད་སྟོང་ལྡན་ལབ་ན་འགྲིག་གི་རེད། ནམ་མཁའི་ནོར་བུ་ལབ་ན་འགྲིག་གི་རེད། པདྨའི་གཉེན་ལབ་ན་ཡང་འགྲིག་གི་རེད། རྟ་བདུན་བདག་པོ་ལབ་ན་ཡང་འགྲིག་གི་རེད། རྟ་ལྗང་ཅན་ལབ་ན་འགྲིག་གི་རེད། སྣང་བྱེད་མེ་ཟླུམ་ལབ་ན་ཡང་འགྲིག་གི་རེད། འོ་ད་འདི་ཚང་མ་ག་རེ་ཉི་མའི་མིང་རེད་རེད་བ། ད་ཉི་མའི་མིང་ལ་ད་རིམ་པས་རིམ་པས་མར་འགྲེལ་བཤད་བརྒྱབ་པ་ཡིན་ན། ད་12 བདག་པོ་དེ་རེད་ད། 12 བདག་པོ་ལབ་ན་ག་འདྲ་ཞིག་ལབ་དགོས་ལབ་ན་12 ཀྱི་བདག་པོ་ཟེར་དོ། གྲངས་ཀ་12 ལབ་དགོས་རེད་བ། ག་རེ་གི་བདག་པོ་རེད་ལབ་ན་ཉི་མ་ལ་ཁྱིམ་12 ཡོད་རེད། ད་ཁྱིམ་དེ་མ་ཚད་12 ཡོད་རེད། 12 འདི་ཚོ་གི་བདག་པོ་དེ་ད་ཉི་མ་ཁོ་རང་ཡིན་ཙང་ཨ་ནི་ཉི་མའི་མིང་ལ་12 བདག་པོ་ཟེར་རེད་བ། ད་12 འདི་ག་རེ་ག་རེ་རེད་ལབ་ན། ལུག་གི་ཁྱིམ། ཁྱིམ་12 ཡོད་རེད་བ། ཁྱིམ་དང་པོ་དེ་ལུག་གི་ཁྱིམ། གླང་ཁྱིམ། འཁྲིག་པའི་ཁྱིམ། སྐག་རྟའི་ཁྱིམ། ད་འདི་སྦལ་པའི་ཁྱིམ་ལ་སྦལ་པ། སྦལ་པའི་ཁྱིམ། སེང་གེའི་ཁྱིམ། བུ་མོའི་ཁྱིམ། སྲང་ཁྱིམ། སྡིག་ཁྱིམ། གཞུའི་ཁྱིམ། ཆུ་སྲིན་གྱི་ཁྱིམ། བུམ་པའི་ཁྱིམ། ཉའི་ཁྱིམ་ཟེར་ཁྱིམ་12 ཡོད་རེད་བ། ད་ཉི་མ་ལ་ཡ་ཁྱིམ་12 ཡོད་རེད། ང་རང་ཚོ་ལོ་གཅིག་གི་ནང་ལ་ཟླ་བ་ག་ཚོད་ཡོད་རེད། ཟླ་བ་12 རེད། བྱས་ཙང་ཟླ་བ་12 ལ་ཟླ་བ་རེ་རེ་ལ་ཁྱིམ་རེ་རེ་ཡོད་རེད་བ། ད་དེ་ཁྱིམ་དེ་ག་རེ་ག་རེ་ཡིན་པ་དེ་རྣམ་པ་ཚོ་སྔ་མ་འགྲེལ་བཤད་མདོར་བསྡུས་མ་ཞུ་གི་ཡིན་རེད་བ། ད་དང་པོ་དེ་རེད་ད། ལུག་གི་ཁྱིམ་ཟེར་རེད། ལུག་གི་ཁྱིམ་དེ་བོད་ཟླ་གསུམ་པ་རེད། བོད་ཟླ་གསུམ་པའི་ནང་ལོགས་ལ་ཉི་མ་ག་བར་ཤར་གྱི་ཡོད་ལབ་ན་ཤར་གྱི་ཕྱོགས་ནས་ཤར་གྱི་ཡོད་རེད། ད་ག་ནང་བཞིན་གྱི་ཉི་མའི་འོད་དེ། ད་སྟེང་འོག་ད་དབུས་ལབ་ན་རེད། བར་ལབ་ན་རེད། འོག་ལབ་ན་རེད། གང་ལྟར་དབུས་ལ་རེད་བ། ཉི་མ་དེ་ཤར་ཕྱོགས་ཀྱི་ཁྱིམ་གྱི་དབུས་ལ་བབས་དགོས་རེད་བ། ཁྱིམ་གྱི་དབུས་ལ་སླེབས་དུས་ཙམ་པ་ལ་སླེབས་སྐབས་སུ་ལབ་དོ། ཁྱིམ་གྱི་དབུས་ལ་སླེབས་དུས་ཙམ་པ་ཨ་ནི་ལུག་དེ་ཚོ་རེད་བ། ལུག་དེ་ཚོ་བལ་དྲ་ཡ། ད་ལུག་ལ་སྤུ་ཡོད་རེད་བ། བལ་དེ་ཚོ་ཡར་དྲ་ཡ། དེ་འདྲའི་གི་དུས་ཚོད་ཅིག་རེད། དེ་འདྲའི་དུས་ཚོད་ཅིག་ཡིན་པ་འདི་ཡ་ཁྱིམ་འདི་ལ་ག་རེ་ལབ་དགོས་རེད་ན་ལུག་གི་ཁྱིམ་ལབ་དགོས་རེད། གླང་གི་ཁྱིམ་ལབ་རེད། བོད་ཟླ་བཞི་པ་རེད། བོད་ཟླ་བཞི་པ་ལ་ཉི་མ་དེ་བྱང་དང་ཤར་གྱི་མཚམས་འདུག་མ་བྱས་ཨ་ནི། སླེབས་ཡོང་དུས་ཙམ་པ་ལ་ཨ་ནི་གླང་གོག་དེ་ཚོ་ཞིང་ཁ་རྨོ་ཡག་གི་དུས་ཚོད་ཆགས་བསྡད་ཡོད་རེད། བྱས་ཙང་འདི་གི་གླང་གི་ཁྱིམ་ལབ་དགོས་རེད། ད་གསུམ་པ་དེ་ལ་འཁྲིག་ཁྱིམ་རེད། འཁྲིག་པ་ལབ་ན་ད་དེ་ཅི་རེད་བ། འཁྲིག་པ་སྦྱོར་བ། འཁྲིག་སྦྱོར་ལབ་ན་ཚིག་མཁྱེན་གྱི་རེད་བ། བོད་ཟླ་ལྔ་པ་ཉི་མ་བྱང་གི་ཕྱོགས་ལ་ཨ་ནི་ཁྱིམ་གྱི་དཀྱིལ་ལ་བབས་སྐོར་སླེབས་པའི་ཙམ་པ་ལ། ད་ཉི་མ་དེ་བྱང་ཕྱོགས་ནས་ཤར། ཨ་ནི་ཁྱིམ་གྱི་དཀྱིལ་ཐོག་ལ་སླེབས་ཀྱི་ཡོད་ཙང་འོད་དེ་ད་ཉི་མ་དེ་ཁྱིམ་གྱི་དཀྱིལ་དེ་ལ། དཀྱིལ་དེ་སླེབས་ཀྱི་ཡོད་ཙང་ཨ་ནི་སྲོག་ཆགས་དེ་ཚོ་ད་སྲོག་ཆགས་འབུ་སྲིན་ད་ག་རེ་ནས་སྲོག་ཆགས་རིགས་སུ་གྱུར་པ་ཨ་ནི་འཁྲིག་པ་སྤྱོད་ཡ་དུས་ཚོད་དེ་ཆགས་བསྡད་ཡོད་རེད། འདི་ལ་ཡ་འཁྲིག་ཁྱིམ་ཟེར། འཁྲིག་པ་སྤྱོད་པའི་ཁྱིམ་ཟེར་བ། ད་སྦལ་པའི་ཁྱིམ་དེ་རེད། བོད་ཟླ་དྲུག་པ་རེད་བ། བོད་ཟླ་དྲུག་པ་གི་ཉི་མ་དེ་བྱང་གི་སྟོད་ཕྱོགས་ལ་སྟོད་ཁྱིམ་ཕྱོགས་ལ་སླེབས་ཡོད་རེད་བ། འདི་སླེབས་དུས་ཙམ་པ་ལ་ག་རེ་སླེབས་ཡོད་ལབ་ན་ཆར་པའི་དུས་ཚོད་ཆར་དུས་འགོ་ཚུགས་ཡོད་རེད། ཆར་དུས་ཚུགས་ཡོང་དུས་ཙམ་པ་ལ་སྦལ་པ་དེ་ཚོ་སྐད་རྒྱག་ཡ། ད་སྦལ་པ་གི་སྐད་རྒྱག་ཡ་བྱས་རེད་བ། འདི་ཚོ་དུས་ཚོད་ཆགས་བསྡད་ཡོད་རེད། བྱས་ཙང་འདི་ཚོ་འདི་ལ་ཡ་སྦལ་པ་ཁྱིམ་ཟེར་བ་རེད་བ། ད་ཆར་དུས་འགོ་བཙུགས་འགྲོ་ནས་སྦལ་པ་དེ་ཚོ་སྐད་རྒྱག་ཡ་འགོ་བཙུགས་འདུག་འདི་དུས་ཙམ་པ་ང་ཚོ་ག་རེ་བྱེད་དགོས་ན་འདི་ཁྱིམ་འདི་ག་བ་རེད་ཟེར་ཉི་མའི་ཁྱིམ་དེ་སྦལ་ཁྱིམ་རེད་ཟེར། སྦལ་པའི་ཁྱིམ་དེ་ཆགས་རེད། དེ་ནས་ལྔ་པ་དེ་ན་སེང་གེ་གི་ཁྱིམ་རེད་བ། བོད་ཟླ་བདུན་པ་རེད། བོད་ཟླ་བདུན་པ་གི་ཉི་མ་དེ་ནུབ་བྱས་ཨ་ནི་ཁྱིམ་གྱི་སྐེད་པ་དེ་སླེབས་ཡོད་རེད་བ། འདི་སླེབས་ཡོང་དུས་ཙམ་པ་ལ་ཚ་བ་དེ་ཆེར་འགྲོ་གི་རེད། ཉི་མ་གི་ཚ་བ་དེ་ཆེར་འགྲོ་གི་རེད། ད་ག་ནང་བཞིན་ཚ་བ་ཆེར་འགྲོ་དུས་ཙམ་པ་སེང་གེ་དེ་ཚོ་སེམས་ཅན་ནང་ལོགས་ནས་སེང་གེ་གི་འཁྲིག་པ་སྤྱོད་ཡག་གི་དུས་ཚོད་དེ་འཁྲིག་སྤྱོད་ཀྱི་དུས་ཚོད་ཆགས་འདུག་སེང་གེ་ཁྱིམ་ཆགས་ཡོད་རེད་ཟེར། ད་དྲུག་པ་དེ་བུ་མོ་ཁྱིམ་རེད། བོད་ཟླ་བརྒྱད་པ་རེད་བ། བོད་ཟླ་བརྒྱད་པ་ཉི་མ་དེ་ནུབ་ཀྱི་ཕྱོགས་ལ་ཡོང་། ཁྱིམ་གྱི་ནུབ་ཕྱོགས་ལ་བྱས། མ་རེད་གོང་ད་ཉི་མ་དེ་ནུབ་ཕྱོགས་ལ་ ནུབ་ཕྱོགས་ནས་མར་ཡོང་། ཨ་ནི་ཁྱིམ་གྱི་དབུས་ཕྱོགས་ལ་སླེབས་དུས་ཙམ་པ་ལ་ཨ་ནི་བུ་མོ་འདི་ཚོ་ད་བུ་མོ་ནང་ནས་བུ་མོ་ལོ་གཞོན་པ་འདི་ཚོ་ཨ་ནི་གདོང་པ་སྙིང་རྗེ་པོ་ཆགས་ཡ། ཞལ་རས་མདངས་གསལ་བ། ད་གདོང་པ་སྙིང་རྗེ་པོ་ཆགས་ཡ་དེ་འདྲ་གི་དུས་ཚོད་ཆགས་བསྡད་ཡོད་རེད། འདི་ལ་ཡ་བུ་མོ་ཁྱིམ་ཟེར་ལབ་དགོས་རེད། རེད་བ། ད་བདུན་པ་དེ་སྲང་ཁྱིམ་རེད། བོད་ཟླ་དགུ་པ་རེད། ཉི་མ་དེ་ནུབ་བྱས་ཨ་ནི་ཁྱིམ་གྱི་སྟོད་ཕྱོགས་ལ་སླེབས་ཡོང་དུས་ཙམ་པ་ལ་ད་འབྲུ་དང་མར་དང་དེ་འདྲས་ཚོང་རྒྱག་ཡག་གི་དུས་ཚོད་དེ་ཆགས་ཡོད་རེད། འདི་ལ་ཡ་སྲང་ཁྱིམ་ཟེར་བ་རེད་བ། ད་ཁྱིམ་བརྒྱད་པ་དེ་སྡིག་ཁྱིམ་རེད། སྡིག་པ་བྱེད་ཡག་ཁྱིམ་དེ་རེད་བ། ད་བོད་ཟླ་10པ་ལ་ཉི་མ་དེ་ལྷོ་ཕྱོགས་ལ་ལྷོ་ཕྱོགས་བྱས་ཁྱིམ་དེར་སླེབས་ཡོང་དུས་ཙམ་པ་ཁྱིམ་གྱི་ལྷོ་ཕྱོགས་སླེབས་ཡོང་དུས་ཨ་ནི་སེམས་ཅན་ད་མི་མང་པོ་ཅིག་གིས་སེམས་ཅན་བསད་བཞག་ཡ། རྔོན་པ་དེ་ཚོ་གིས་སེམས་ཅན་བསད་ཡ་གི་དུས་ཚོད་དེ་སླེབས་ཡོང་དུས་རི་དྭགས་གཅན་གཟན་དེ་ཚང་མ་བསད་བཞག་ཡ་གི་དུས་ཚོད་དེ་སྡིག་པ་ཤུགས་ཆེ་ཤོས་བསགས་ཡ་གི་དུས་ཚོད་དེ་ཆགས་བསྡད་ཡོད་རེད། འོ་དེ་ལ་ཡ་སྡིག་ཁྱིམ་ཟེར་བ་རེད། རེད་བ། ད་དགུ་པ་དེ་ནང་ལོགས་ལ་གཞུའི་ཁྱིམ་ཟེར། བོད་ཟླ་11ནང་ཉི་མའི་ལྷོ་ཕྱོགས་ལ་ཨ་ནི་ཁྱིམ་གྱི་ཨ་ནི་ད་ཁ་ཐུག་དེ་ལ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་གནམ་གཤིས་དེ་ཚོ་དཔེ་གྲང་མོ་ཡོད་རེད། ཨ་ནི་འོ་དེ་འདྲའི་གནམ་གཤིས་གྲང་མོ་ཡོད་པ་དེ་ཚིག་དེ་ཨ་ནི་དེ་ལ་གཞུ་ཁྱིམ་ཟེར་ལབ་རེད། ད་ཆུ་སྲིན་གྱི་ཁྱིམ་དེ་རེད། བོད་ཟླ་12ལ་ཉི་མ་དེ་བྱང་བྱས་ཨ་ནི་ཁྱིམ་གྱི་སྟོད་ཕྱོགས་ལ་ཉི་མ་འདུག་ཤར་ཡོང་དུས་ཙམ་པ་ཨ་ནི་རྒྱ་མཚོ་གི་ཆུ་དེ་ཚོ་ཚང་མ་ག་རེ་དཔེ་གྲང་མོ་ཆགས་ཡོད་རེད། ད་བོད་ཟླ་12ནང་ལ་དཔེ་གནམ་གཤིས་གྲང་མོ་རེད། ཆུ་གྲང་མོ་ཆགས་ཡོད་རེད། བྱས་ཙང་ཆུ་སྲིན་དེ་ཚོ་ཡར་ཆུ་ཕྱི་ལོགས་ནས་མར་དོན་ནས་ཉི་མ་དྲོ་ཡག་གི་དུས་ཚོད་འདི་ལ་ཨ་ནི་ག་ལབ་ཡོད་རེད། ཆུ་སྲིན་གྱི་ཁྱིམ་ཟེར་ལབ་རེད། ད་11དེ་བུམ་པའི་ཁྱིམ་རེད། བོད་ཟླ་དང་པོ་རེད། བོད་ཟླ་དང་པོ་གི་ཉི་མ་དེ་ཤར་བྱས་ཨ་ནི་ཁྱིམ་གྱི་སྨད་ཕྱོགས་ལ་སླེབས་ཡོང་དུས་ཙམ་པ་ལ་བུམ་པའི་ནང་ལོགས་ལ་ཆུ་འཁྱག་པ་དེ་ཚོ་དྲོ་ཡོང་ཡག་གི་དུས་ཚོད་དེ་ལ་ཨ་ནི་བུམ་པའི་ཁྱིམ་ཟེར་རེད། ད་ཐ་མ་དེ་ལ་ཉའི་ཁྱིམ་དེ་རེད། ཉ་ཁྱིམ་དེ་ག་རེ་རེད་ལབ་ན་བོད་ཟླ་12ཀྱི་ཉི་མ་དེ་ཤར་ཕྱོགས་ལ་ཨ་ནི་ཁ་ཐུག་ཤར་ཡོང་དུས་ཙམ་པ་ཨ་ནི་དྲོད་དེ་ད་དྲོད་སླེབས་ཡག་གི་དུས་ཚོད་དེ། བོད་ཟླ་གཉིས་པ་གི་མཇུག་ཟེར་བ་ནི་བོད་ལ་ད་ང་ཚོ་ས་ཆ་ལ་དྲོད་སླེབས་ཡག་གི་དུས་ཚོད་དེ་ཆགས་བསྡད་ཡོད་རེད་བ། འདི་ནང་ལོགས་ལ་ཉ་དེ་ཚོ་ཚང་མ་ག་རེ་ད་མར་ལྡང་ཡག་ཅིག་རེད་བ། ཉ་ལྡང་བའི་དུས་རེད་བ། འོ་དེ་འདྲ་ཡིན་ཙང་ཨ་ནི་ཉ་ཡི་ཁྱིམ་ཟེར་བ་འདི་ལ་རེད་བ། བྱས་ཙང་ང་ཚོ་གི་ཉི་མ་ལ་ཁྱིམ་12ཡོད་རེད་ལབ་ཡག་འདི་འདི་རེད་ལ། ད་ཚང་མ་ཤེས་མ་ནས་དེ་ཏོག་ཙམ་ཡང་གོ་རྟོགས་ཡོད་ན་ཡག་པོ་འདུག་བ། འདི་བྱས་ད་ང་ཚོ་ག་རེ་གཉིས་པ་དེ་ལ་འོད་སྟོང་ལྡན་ཟེར་བ་ར་ཉི་མ་ལ། ད་འོད་སྟོང་ལྡན་ག་ཅི་ལབ་པ་རེད་ལབ་ན་ཉི་མ་འོད་ཟེར་དེ་སྟོང་ཕྲག་མང་པོ་ཅིག་ལ་ཡ་སྟོང་ཕྲག་མང་པོ་ཡོད་རེད་ཉི་མ། འདི་འདྲས་དེ་ལྡན་པའི་གི་ཡིན་ཙང་ཨ་ནི་འོད་སྟོང་ལྡན་ཟེར་རོ། འོད་སྟོང་དང་ལྡན་པ་མང་པོ་སྟོང་ཕྲག་མང་པོ་ཡོད་རྒྱུ་འོ་དེ་འདྲ་ལ་ཨ་ནི་འོད་སྟོང་ལྡན་ཟེར་རོ། ད་ནམ་མཁའི་ནོར་བུ་ལ་ནི་ག་རེ་བྱས་ནས་ལབ་པ་རེད་ལབ་ན། ང་ཚོ་སྤྱིར་བཏང་གི་ནོར་བུ་དེ་ག་རེ་བྱས་ནས་བསྟེན་དགོས་རེད་ལབ་ན། ནོར་བུ་རིན་པོ་ཆེ་དེ་ག་རེ་བྱས་ནས་ནོར་བུ་ཆེན་པོ་ཆེ་རེད་ལབ་ན། ཨ་ནི་ང་ཚོ་གི་ག་རེ་དགོས་འདུག་འདོད་པ་ག་རེ་དགོས་འདུག་ཚང་མ་འགྲུབ་མཁན་དེ་ལ་ནོར་བུ་རིན་པོ་ཆེ་ལབ་ཀྱི་རེད་བ། ད་ནང་བཞིན་གྱི་ནམ་མཁའི་གི་ནང་དབྱིངས་ནང་ལོགས་ནམ་མཁའ་ལ་ཡ་ད་ཉི་མའི་འོད་དེ་སྟོང་ཕྲག་མང་པོ་ཅིག་ལ་ཁྱབ་འགྲོ་གི་ཡོད་ཙང་། ཨ་ནི་འདི་ག་རེ་བྱེད་རེད། འཇིག་རྟེན་ད་འཇིག་རྟེན་འདི་ནང་མི་སེམས་ཅན་ད་ག་འདྲ་དུད་འགྲོ་ཚང་མ་ལ་མུན་པ་སེལ་འགྲོ་རེད། ནག་ཁུང་དེ་སེལ་བ་ཆགས་འགྲོ་རེད། སེར་པོ་ཆགས་འོང་། ད་ག་ནང་བཞིན་གྱི་ཚ་དྲོད་རེད་བ། ཚ་བོ་དགོས་ས་ལ་ཚ་བོ། གྲང་མོ་དགོས་ས་ལ་གྲང་མོ། འོ་དེ་འདྲས་ཀྱི་ད་ག་ནང་བཞིན་ཚ་དྲོད་ཡག་པོ་བྱས་པ་ན་ཨ་ནི་སྐྱེ་དངོས་དེ་ཚོ་ཡག་པོ་འཕེལ་གྱི་རེད་བ། ཡག་པོ་སྐྱེ་གི་རེད་བ། མི་དེ་ཚོ་ལ་ཨ་ནི་དགུན་ཁ་གནམ་གཤིས་ག་རེ་ཟེར་ཉི་མ་ཚ་བོ་བཏོན་སོང་ན་མི་དེ་ཚོ་ལ་ཡ་རང་བཞིན་གྱིས་ཨ་ནི་བདེ་སྐྱིད་འབྱུང་གི་རེད་བ། འོ་དེ་འདྲ་ཡིན་ཙང་འདི་ལ་ཡ་ནོར་བུ་རིན་པོ་ཆེ་རེད་བ། ནོར་བུ་རིན་པོ་ཆེ་ང་ཚོའི་གི་བསམ་བློ་ནང་ག་རེ་དགོས་ཀྱི་འདུག་འདི་ནང་བཞིན་འགྲུབ་པ་ནང་བཞིན་ཉི་མའི་འོད་དེ་གིས་ང་ཚོ་མི་མང་པོ་ཅིག་ལ་ཡ་བདེ་སྐྱིད་སྦྱིན་ཐུབ་ཀྱི་ཡོད་ཙང་ཨ་ནི་འདི་ལ་ཡ་ག་རེ་ལབ་དགོས་རེད། ནམ་མཁའི་ནོར་བུ་ཟེར་རེད་བ། ད་པདྨའི་གཉེན་ལབ་ཡ་དེ་རེད། ད་པདྨའི་གཉེན་ལ་ག་རེ་ལབ་དགོས་ན། ཉི་མ་འདུག་ཤར་འོང་དུས་ཙམ་པ་ལ་མེ་ཏོག་པདྨ་ཁ་རང་བཞིན་གྱིས་ཕྱེ་དགོས་རེད་བ། ཉི་མ་འདུག་ནུབ་སོང་ན་མེ་ཏོག་པདྨའི་གི་ཁ་དེ་བཙུམ་འགྲོ་དགོས་རེད་བ། བྱས་ཙང་ཁོ་ག་རེ་ཆགས་དགོས་ལབ་ན། མེ་ཏོག་པདྨ་དེ་དང་ཉི་མ་གཉིས་ག་རེ། སྤུན་ཀྱག་བཟོ་འདྲ་ཆགས་བསྡད་ཡོད་རེད་ཟེར། ག་རེ་ཟེར་ན་མེ་ཏོག་པདྨ་དེ་ཁ་ཕྱེ་ཡ་ལ་ཉི་མ་དགོས་ཀྱི་འདུག་ཉི་མའི་རོགས་དགོས་ཀྱི་རེད་བ། ཉི་མའི་རོགས་པོ་མེད་ན་ཉི་མ་ཁ་ཕྱེ་ཐུབ་ཀྱི་མ་རེད་བ། བྱས་ཙང་ཁོ་གཉིས་ག་རེ། ཉི་མ་དང་མེ་ཏོག་པདྨ་གཉིས་སྤུན་ཀྱག་ཡིན་པ་བཟོ་འདྲ་ཞིག་ཆགས་ཡོད། འོ་དེ་བྱས་ཙང་མིང་ག་རེ་ཐོགས་རེད། ཉི་མ་དེ་པདྨའི་གཉེན་ཟེར་རེད་བ། ད་རྟ་བདུན་དབང་པོ་ཟེར་རེད་བ། ད་རྟ་བདུན་དབང་པོ་ལ། འདི་རེད། ཉི་མའི་གི་ད་ལྷ་ཚང་མའི་གི་ཨ་ནི་ཤིང་རྟ། ད་ང་ཚོ་ཤིང་རྟ་འཁོར་ལོ་ན་ཧ་གོ་རོ། ཤིང་རྟ་འཁོར་ལོ་དེ་འདྲས་ཡར་འདྲེན་མཁན། འོ་དེ་འདྲས་གི་རྟ་མཆོག་བདུན་ཡོད་རེད་བ། རྟ་ནང་བཞིན་ཡར་མར་རྒྱུག་མཁན་དེ་འདྲས་བདུན་ཡོད་རེད། འོ་དེ་ཚོ་བདུན་དེ་ལ་གི་མཆོག་ཏུ་གྱུར་པ་ཡིན་ཙང་ད་བདུན་ཆ་འཛོམས་ས་དེ་ཉི་མ་ཡིན་ཙང་འདི་ལ་ཡ་རྟ་བདུན་དབང་པོ་ཟེར་ལབ་རེད་བ། ད་རྟ་བདུན་ག་རེ་རེད་ལབ་ན་རླུང་བྱས། ཡིད་མགྱོགས་བྱས། གདོང་ལྔ་པ་བྱས། ཐིག་ལེ་ཅན་བྱས། ངེས་བརྗོད། ཤིན་ཏུ་རྒྱལ་མཚན། རི་བོ་འཇོམས་འདི་ཚོ་བདུན་དེ་ལ་ཨ་ནི་ག་རེ་ཟ་རྟ་བདུན་དབང་པོ་ཟེར། ད་བདུན་འདུག་བ། རྟ་བདུན་འདུག་བ། རྟ་དང་པོ་རླུང་། ཡང་གཉིས་པ་ཡིད་མགྱོགས། གསུམ་པ་གདོང་ལྔ་པ། བཞི་པ་དེ་ལ་ཐིག་ལེ་ཅན། ལྔ་པ་དེ་ལ་ངེས་བརྗོད། དྲུག་པ་དེ་ལ་ཧིན་དུ་རྒྱལ་མཚན། ཨ་ནི་བདུན་པ་ཐ་མ་དེ་ལ་རི་བོ་འཇོམས། ཨ་ད་དེ་ཚོ་བདུན་དེ་ལ་ཨ་ནི་རྟ་བདུན་དབང་པོ་ཟེར་ལབ་རེད། ལགས་སོ། བྱས་ཙང་ད་རྗེས་མ་ལེ་ཚན་འདི་ནང་མུ་མཐུད་མ་ཉི་མའི་སྐོར་ཡོང་གི་རེད་བ། ད་ཉི་མ་འདི་འགྲེལ་བཤད་རིང་པོ་འདུག་བ། བྱས་ཙང་ལེ་ཚན་འདི་མ་མུ་མཐུད་འདུག་ཡོང་གི་རེད། རྣམ་པ་ཚོ་འདུག་མུ་མཐུད་མཇལ་ཡོང་ཞེས་ཐུགས་རྗེ་གནང་།